འདྲེ་དེ་རྩ་བོད། གཅིག་གཅིག་ལྟ་བུ་རྒྱ་ནག་ཚོ་ཁོང་ཚོ་འདི་ཆ་ཡིན་གོམས་གཤིས་འགྲོ་ལེན་ཟེར་ཡག་པོ་དཔེ་ལྟ་བུ་ཁོང་ཚོ། རྒྱ་གར་ལག་པ་མགྱོགས་པོ་ཞུ་འདུག་ད། མགྱོགས་པོ་ཞུ་ཁོང་ཚོ། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་དེ་ནི་བཀྲ་ཤིས་སྟོབས་རྒྱལ་ལགས་མོན་པ་ཕན་བདེ་གླིང་བོད་མིའི་གཞིས་ཆགས་ནང་ལ་འབྲས་འདེབས་ལས་གནང་བཞིན་པའི་གནས་སྟངས་ཤིག་རེད། ང་རང་མིང་ལ་བཀྲ་ཤིས་སྟོབས་རྒྱལ་ཡིན། ང་སྡེ་བ་དྲུག་པ་གི་འདི་ངའི་མིང་ལ་བཀྲ་ཤིས་སྟོབས་རྒྱལ་ཡིན་ལ། ཅོ་ཅོ་སྐྱེས་ས་ད་ག་རང་རེད། སྐྱེས་ས་ད་ག་རང་ཡིན། ང་ད་ག་རང་སྐྱེས་ཡིན། རྩ་བའི་ཆ་ཏིས་གར་མངའ་སྡེའི་བྱང་ཕྱོགས་སུ་ཆགས་པའི་མོན་པ་ཕན་བདེ་གླིང་བོད་མིའི་གཞིས་ཆགས་དེ་གསར་འཛུགས་གནང་སྟེ་ལོ་ངོ་60་ལྷག་འགྲོ་གི་ཡོད་པ་དང་། གཞིས་ཆགས་ཀྱི་གཞིས་མི་རྣམ་པའི་འཚོ་ཐབས་གཙོ་གྲས་ཤིག་ནི་སོ་ནམ་འདེབས་ལས་ཆགས་ཀྱི་འདུག་ལ། གཞིས་ཆགས་དེའི་གཞིས་གྲོང་དྲུག་པ་ནས་ཡིན་པ་བཀྲ་ཤིས་སྟོབས་རྒྱལ་ལགས་ལ་མཚོན་ན། གཞིས་ཆགས་དེའི་ནང་ལ་ཞིང་ལས་རྒྱ་ཆེ་ཤོས་འདེབས་ལས་གནང་མཁན་གྲས་ཤིག་ཆགས་ཀྱི་འདུག། ཞིང་ལས་ལ་དབྱིངས་སླེབས་དེ་2011་ནས་འདི་བྱས་ཡིན་ལ། སྔོན་མ་བྱས་བྱེད་ཀྱི་ཡོད། ཡིན་ནའི་ཏིས་ད་མང་པོ་ཞིག་ད་ལྟ་མ་སོ་དེ་དུས་ཕ་མ་དེ་ཚོ་ཞིག་ད་བུ་ལོན་དེ་ཚོ་ལེན་ཡ་ལ་ཏིས་གཞན་འདི་བྱས་ཡོང་མི་ད་ད་ལྟ་ཕྱིས་སུ་ནི། དེ་ཆ་གོན་ཀྲེག་ཀྲེག་དེ་ཚོ་བུ་ལོན་ལེན་ཡག་མ་བྱས་ད་དེ་བཞིན་ད་ཞིང་ཁ་བཏབ་པའི་ད་ལྟ་ཏིས་མང་པོ་བཏབ་ཀྱི་ཡོད་ལ་ཏིས། གོ་ཡ་ལ་ཅོ་ཅོ་ཨེ་ཀ་ཕོན་ཆེན་པོ་ཞིག་བཏབ་སྐོར་གསུང་གི་འདུག་ཅོ་ཅོ་ག་ཚོད་བཏབ་ཀྱི་ཡོད། ཨེ་ཀ་180་ཡོད་ཀྱི་ལ། 180་བཏབ་ཀྱི་ཡོད། ནང་གི་ཐོབ་ཐང་ད་མི་གི་བདུན་མ་ཞིག་ཡོད་མ་རེད། གཞན་པ་ཚང་མ་བོགས་མ་ལེན་རྒན་པ་སྡེ་བ་དྲུག་པ་ཁ་ཅིག་བོགས་མ་ལེན་བཏབ་ཀྱི་ཡོད་ལ། དཔེར་ན་ཅོ་ཅོ་ནང་མི་གི་ཤུགས་རྐྱེན་འདྲ་བོ་སླེབས་ཀྱི་ཡོད་རེད། ག་འདྲ་རེད། ནང་མི་ཁོ་རང་ཞིང་པ་རེད། ནང་མི་ཁོ་རང་ཞིང་པ་ཡིན་ལ། ནང་མི་ཁོ་རང་ཞིང་པ་ཡིན་སྔོན་མ་ནས། ཡིན་ནའི་སྤོ་བོ་ཁོང་ཚོ་སྔོན་མ་ཞིང་པ་ཡིན་དུས་ག་ལ་ཁོང་ཚོ་ཞིང་པ་ཡང་ཞིང་པ་ཆུང་ཆུང་དེ་འདྲ་རེད། ཁོང་ཚོ་ཏིས་བུ་ལོན་ལེན་ཡ་དཔེ་འདི་འདྲ་ཅིག་སྔོན་མ་ཞེ་ཞེ་ཅིག་ཁོང་ཚོ་ཅེ་བུ་ལོན་དེ་འདྲ་ཅེ་ལེན་མ་རེད། མ་ལེན་བྱས་ཁོ་ནང་གི་རང་གི་ད་པེ་ཤ་ཏིས་ཏིས་སྐོར་ར་རྒྱག་འདི་འདྲ་ཕྱིན་ཅིག་ད་རྗེས་ལ་ང་ཚོ་བུ་ལོན་དེ་ཚོ་ཤུགས་ཆེན་པོ་ལེན་ཡ་མ་བྱེད་ཅིང་ཁོ་ཡག་པོ་འདི་ཡོང་གི་འདུག་ལ་ལམ་འགྲོ་ལུགས་ཅིག། དཔེར་ན་ད་ལྟ་བུ་ལོན་ལེན་ནང་ན་ད་གཙོ་བོ་གཅིག་དེ་ཞིང་ཁ་བོགས་མ་བླང་ཡ་འདི་རོ། ལའོ། དཔེར་ན་ཚུར་ཞིང་ཁ་གཡར་གི་ཡོད་ན་ཕར་ག་རེ་ཕུལ་དགོས་ཀྱི་རེད། ད་ཚུར་ཞིང་ཁ་གཡར་ན་ཕར་ཁ་ཤས་ལ་དེ་ཞིང་ཁ་བཏབ་པ་ལ་ཞིང་ཁ་གི་འབྲས་ཡིན་ན་འབྲས་དེ་ཚོ་སྦོམ་པ་བཏང་དགོས་རེད། སྦོམ་པ་དུས་ཁ་གསུམ་བཏང་ན་གཉིས་དེ་བཏབ་མཁན་དེ་གི་ཉག་གཅིག་དེ་སྦྱིན་བདག་དེ་ལ་སྤྲད་དགོས། ས་ཆ་སྦྱིན་བདག་དེ་ལ། གཞན་པ་ལུད་དེ་ཚོ་སྔོན་མ་ཡིན་ན་ཞེ་དྲག་ལེན་མ་མཉམ་འབྲེལ་བཏབ་དུས་ལ་ཏིས་ཏིས་མ་ཞིག་ལེན་པ། ད་དེང་སང་ང་ཚོ་ཞིང་ཁ་རྒྱ་ཆེན་པོ་བཏབ་དུས་ལ་ལུད་དེ་ཕོན་ཆེན་པོ་ལེན་དགོས་ད་ལ། ལུད་ཕོན་ཆེན་པོ་དང་ནི་དེ་ཀྲེག་ཀྲེར་དང་དེ་ཚོ་པུ་ར་ཆ་རྐྱེན་པུ་ར་ཚང་བ་དགོས་ད་ལ། ད་ད་ལྟ་ཆ་རྐྱེན་དེ་ཚོ་ཚང་མོ་ཊ་དེ་ཚོ་ཚང་མ་ཡོད་བྱེད་དུས་ག་ལ་ནི་ལུད་དེ་ཚོ་དཔེ་ཤུགས་ཆེན་པོ་ལེན་སྲིད་ད་ལྟ། བཀྲ་ཤིས་ལགས་ཀྱིས་སོ་སོའི་ནང་གི་ས་ཞིང་ཨེ་ཀར་7་གྱི་ཐོག་ལ་གཞན་གྱི་ས་ཞིང་ཨེ་ཀར་170་ལྷག་བོགས་མ་ལ་བླངས་ཏེ་ཁྱོན་ས་ཞིང་ཨེ་ཀར་180་ལྷག་གི་ནང་ལ་འབྲས་དང་འབྲས་ཆུང་བྲ་བོ་ཞོག་ཁོག་སྤོས་དཀར་སོགས་འདེབས་ལས་གནང་གི་འདུག་པ་དང་། ཁོང་གིས་གསུང་ཡག་ལ། སྤྱིར་ཞིང་ས་ཕོན་ཆེན་པོ་ཞིག་གི་ཐོག་ལ་ཞིང་ལས་གནང་པའི་སྐབས་ལ་འགྲོ་སོང་ཆེན་པོ་ཡོད་ཀྱང་ཐོན་ཁུངས་ཡང་དེ་མཚུངས་ཀྱི་བཟང་བ་ཡོད་པ་འགྲེལ་བརྗོད་གནང་བྱུང་། བྲ་བོ་ཕོན་ཆེན་པོ་འགྲོ་བྲ་བོ་བྱས་ཨ་ནི་ཆོ་ཊ་ཅབ་ལི་ལས་བྱོས་རེད། ད་ལྟ་བཏབ་བསྡད་དེ་ཆོ་ཊ་ཅབ་ལི་རེད། མ་རེད། ད་ལྟ་བཏབ་བསྡད་འབྲས་ཡིན་ལ། འོ་དེ་བྱས་དེ་ནི་ཨ་ལུ། ཨ་ནི་པད་ཁང་དེ་ཚོ་བཏབ་དགོས་ལ། མོན་པར་གཞིས་ཆགས་དེ་སོ་ནམ་ཞིང་ལས་གཞིས་ཆགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ཅོ་ཅོ་འདི་འདྲའི་ཕོན་ཆེན་པོ་བཏབ་དུས་ག་འདྲ་འགྲོ་ཡོང་གི་འདུག་དཔེར་ན་ད་དེ་འགྲོ་སོང་ཆེན་པོ་ཞེ་པོ་རེད། ད་འགྲོ་སོང་ཆེན་པོ་འདུག་ད་གཞིས་ཆགས་བསྡད་དུས་ག་ལ་ལས་ཀ་ཅིག་ད་ཞིང་ཁ་བཏབ་དུས་ག་ལ་ཞིང་ཁ་ཁོ་སྔོན་མ་བཏབ་ཡ་ཆུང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 ་བཏབ་དགོས། ཏིས་ཏིས་ད་བཏབ་ཚར་ན་ཁོ་ལས་ཀ་ཆེ་བྱེད་ཤ་ན་རྒྱ་ཆེ་ཤ་ན་ཁོ་ཏིས་འགྲོ་སོང་འགྲོ་གི་འདུག་ཚུར་ཡང་ཡོང་གི་འདུག་ཚུར། དཔེར་ན་སྡེ་བ་ལ་ཁྲོམ་ར་འགྲོ་ག་ཚོད་ག་འདྲ་ཟིག་འདུག་ད་མར་ཀེཊ་དེ་གལ་ཆེ་ཤོས་རེད། ད་ཚོང་ད་ག་རེ་ཞིང་ལས་ཐོག་ལ་ཡིན་ན། མར་ཀེཊ་སྔོན་མ་ཡིན་ན་ཏིས་དཀའ་ངལ་ཞེ་པོ་རེད། བཙོང་ཡ་ཡ་མ་ད་ད་ལྟ་ཕྱིས་སུ་མཉམ་འབྲེལ་གྱིས་ཉོས་ནས་ནི་མར་ཀེཊ་ད་ཏིས་ཡག་པོ་རེད་འདུག་མཉམ་འབྲེལ་ཉོས་དུས་ག་ལ་ནི་མཉམ་འབྲེལ་བཙོང་ན་བཙོང་ཆོག་ཆོག་པེ་ཤ་ཚོ་ལམ་སང་རག་ཆོག་ཆོག་འདི་ནས་རྒྱ་གར་མཉམ་འབྲེལ་ཉོས་པ་དང་རྒྱ་གར་གསེར་གཞན་པ་ཚོ་གི་གོང་འདི་ཡ་འདི་རིན་པ་འདི་མ་ཆག་ཡ་གི་འདི་ཡག་པོ་འདུག་མཉམ་འབྲེལ་ཉོས་ནས་ད་ལྟ་ད་ཏིས་ལས་སླ་པོ་རེད་འདུག་ད་ལྟ། དཔེར་ན་མཉམ་འབྲེལ་ལ་བཙོང་ན་ཅོ་ཅོ་ཁྱེད་ཚོ་ལ་ཁེ་བཟང་འདྲ་ཅིག་ག་རེ་ཡོད་རེད། དཔེར་ན་ད་མཉམ་འབྲེལ་གྱི་གཞན་པ་ཅིག་ལ་བཙོང་དུས་ཡང་མཉམ་འབྲེལ་ལ་ཁེ་བཟང་ཞིག་ལྟ་དགོས་ཀྱི་ཡོད་རེད། ལགས་འོང་། མཉམ་འབྲེལ་ཉོས་ནས་མཉམ་འབྲེལ་གྱི་ཕ་གི་ལ་ཨིས་ཊོག་བཞག་ན་ནི་རྗེས་མ་བཙོང་དུས་ག་ལ་མཉམ་འབྲེལ་ཕར་གོང་ཆེན་པོ་རག་ལ། ང་ཚོ་དེ་ཁ་ཅིག་ན་གསེར་དེ་ཚོ་ཁོང་ཚོ་ཉོ་དུས་ག་ལ་ཉོ་མཁན་གཅིག་གཉིས་མ་ཞིག་མེད་དུས་ག་ལ་ཁོང་ཚོ་ཁོ་རང་ཚོ་གོང་ག་ཚོད་རྒྱག་རྒྱག་འདྲ་བོ་བྱས་ནས་ཁོང་ཚོ་ཉོས་ནས་ཁྱེར་འགྲོ་དུས་མཉམ་འབྲེལ་གྱི་ཕ་གི་ལ་ནི་པུ་ར་བསགས་ནས་ཨིས་ཊོག་བཞག་ནི་འབྲེལ་ལ་ཁོང་ཚོ་གསེར་དེ་ཚོ་གཞན་པ་ཉོ་ས་མ་རག་དུས་ཁོང་ཚོ་ཕ་གི་གོང་དེ་ཐེ་བ་སྒོར་མོ་གསུམ་བཞི་དེ་ཚོ་ཐེ་བ་སྟེང་དུ་ཁོང་ཚོ་ཉོས་ནས་ཁྱེར་འགྲོ་ལ། བཀའ་མོལ་ཁྲོད་སྤྱི་ཡོངས་ཀྱི་ཞིང་ལས་དང་ལྷག་པར་དུ་དེ་སྔ་བོད་མིའི་སྒྲིག་འཛུགས་ནས་སྲོལ་རྒྱུན་སོ་ནམ་འདེབས་ལས་ཀྱི་ལས་གཞི་སྤེལ་བའི་སྐབས་ལ་མེན་པཊ་ཕན་བདེ་གླིང་བོད་མིའི་གཞིས་ཆགས་ཀྱི་ཞིང་པ་མི་ཉུང་བ་ཞིག་ནས་མཉམ་ཞུགས་གནང་པའི་གནས་སྟངས་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ། ད་ཆ་སྲོལ་རྒྱུན་སོ་ནམ་འདེབས་ལས་གནང་མཁན་ཁག་ཅིག་ཡོད་ཀྱང་ས་ཆའི་བཅུད་ཉམས་ཏེ་ཐོན་ཁུངས་ཞན་པ་དང་ཁྲོམ་རའི་གནས་བབ་སོགས་ལ་གཞིགས་ཏེ་བཀྲ་ཤིས་ལགས་ཀྱི་ཞིང་ལས་ཁྲོད་དུ་སྲོལ་རྒྱུན་དང་འབྲེལ་བའི་བ་ལུད་བེད་སྤྱོད་གནང་པ་ཙམ་མ་ཟད། རྫས་ལུད་ཁག་ཅིག་ཀྱང་བེད་སྤྱོད་གནང་གི་ཡོད་པ་གསུང་གི་འདུག། ད་ང་ཚོ་ད་རྫས་སྦྱོར་འདྲ་བོ་རེད། འདི་ལུད་འདི་མ་བརྒྱབ་ན་ང་ཚོ་དེ་ལ་ཡང་འདི་གླང་ལུད་གཅིག་པོ་གི་དེ་ལ་ང་ཚོ་ཐོན་འབབ་ཡོང་མ་རེད་ཅེ། ཞིང་ཁ་གོ་བ་བཏབ་ན་བའི་ཐོན་འབབ་ཞེ་དྲག་ཡོང་མ་རེད་ཁོ་གླང་ལུད། ད་ང་ཚོ་པུ་ར་དེ་འདྲ་འདི་ད་ཡུ་རི་ཡ་འདྲ་བོ་དང་DAP་འདྲ་བོ་དང་པུ་ར་འདི་རྒྱག་དེ་གོ་ར་ལ། འདི་ད་དེ་ཐོན་འབབ་མང་པོ་དང་འདི་ཡོང་གི་རེད་ནས་ས་ཆ་ད་ཧྲུལ་ལ་ཞུ་བཏང་གི་གོ། ལོ་ལོ་ཁོ་ས་འདི་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་རེད། ཉི་མ་ཡིན་ན་ཨ་ལུ་འདི་ཚོ་དེ་བ་ལ། ལྔ་སྐོར་དྲུག་སྐོར་དེ་ཐོན་ཡོད། ད་ཨ་ལུ་བཏབ་ན་ཨ་ལུ་ཉིས་སྐོར་གསུམ་སྐོར་ལྷག་ཐོན་མི་འདུག་ཨ་ལུ། ད་དཔེར་ན་ས་འཕྲོ་བརླག་འགྲོ་གི་འདུག་ལབ་ན་ད་ཡང་ས་གསོ་ཡ་འགྲོ་ལ་ཡང་ཐབས་ཤེས་འགྲོ་ཞིག་ཡོད་རེད། ད་ས་གསོ་ཡ་ལ་ང་ཚོ་ཐབས་ཤེས་འགྲོ་ད་ང་ཚོ་པ་ལོ་ཡིང་ལ་ཅིག་ཐོང་པ་ཅིག་ཡི་ས་ཨ་ལོ་རྒྱག་ཡ་ཅིག་ཐོང་པ་ཉོས་རེད་ང་ཚོས། ད་འདི་ཉོས་འདི་རྒྱག་ན་བའི་ཁྱད་པར་ཞིག་ད་འགྲོ་མ་སོང་། ང་ཚོ་ན་ནིང་འདི་ཐོང་པ་དེ་ཉོས་ནས་ཡག་པོ་ལ་ཉོས་རྒྱབ་ཡིན། ད་རྒྱབ་ན་ཞིག་ད་ཁྱད་པར་ཞིག་ད་འགྲོ་མ་སོང་། ས་ཨ་ལོ་རྒྱག་ཡ་དེ་རྒྱག་ད་ཁོ་ཡིན་ན་ཨ་ལོ་ལ་ལྟ་ནི་ད་དེ་ཁྱད་པར་འགྲོ་མ་སོང་། གཅིག་པ་འགྲོ་ཞིག་ད་ཁོ་ས་རྙིང་པ་ཞུ་ཆར་བ་ང་ཚོ་དེ་ད་རྒྱབ་ལུས་རྒྱབ་ནས། སྲོལ་རྒྱུན་དང་རྫས་སྦྱོར་སྒང་ལ་སོང་དུས་ཙམ་པ་ལ་དཔེར་ན་ད་ལྟ་མེན་པཊ་གཞིས་ཆགས་དེ་སྔོན་མ་རིན་པོ་ཆེའི་སྐབས་ལ་ཡིན་ན་སྲོལ་རྒྱུན་ཐོག་ལ་གོམ་པ་ཤུགས་ཆེན་པོ་སྤོ་མཁན་ཅིག་རེད་བ། ལའོ། ཅོ་ཅོ་གི་སྲོལ་རྒྱུན་དང་རྫས་སྦྱོར་བར་ལ་ཁྱད་པར་འདྲ་བོ་ག་རེ་གཟིགས་འདུག་དཔེར་ན་སྲོལ་རྒྱུན་རང་གི་ཐོག་ལ་མ་འགྲོ་ཡ་དེ་དཀའ་ངལ་འདྲ་བོ་ཅིག་ག་པར་འཕྲད་ཡོད་རེད། སྲོལ་རྒྱུན་རང་ལ་ཐོག་དེ་མ་འགྲོ་བའི་དཀའ་ངལ་དེ་དེ་ལ་སྲོལ་རྒྱུན་གྱི་ཅ་ལག་ཉོ་མཁན་ཞེ་དྲག་ཡོད་མ་རེད། ཡོད་ན་དེ་སྔོན་མ་ཡིན་ན་ཁྲོམ་ས་ཁོང་ཚོ་རའི་པུར་ལ་ཅིག་འཚེར། རའི་པུར་འཚེར་ན་ཡང་རའི་པུར་དེ་དཔེ་མར་སྐྱེལ་ག་འགྲོ་དགོས་ཟེར། ཁོ་མར་སྐྱེལ་ནི་པེ་ཤ་ཡང་ལམ་སང་ཡང་བཏང་གི་མི་འདུག་ལ། འདི་བཞིན་ཁོང་ཚོ་རྗེས་ལ་འབྲེལ་བ་དེ་ཁོང་ཚོ་བརླག་འདུག་རའི་པུར་གི་དེ། ད་ང་ཚོ་བལྟས་ན་སྲོལ་རྒྱུན་དེ་ལ་ཞེ་དྲག་འགོ་ཚུགས་མ་རེད། ད་རྒྱ་ད་གཅིག་པ་འདྲ་བོ་བརྩི་གི་རེད། ཁོང་ཚོ་སྟོན་ཐོག་ག་རེ་བཙོང་ན། ད་པེ་ཀེ་ཊི་འདྲ་བོ་བཟོས་ཏིས་ཏིས་བཙོང་ཡ་ན་འདི་བྱེད་ཀྱི་བདེ་བ། པེ་ཀེ་ཊི་འདྲ་བོ་བཟོས་བྱས་ན་ཊུ་རི་སི་ཊི་སླེབས་བྱས་ན་འགྲོ་རོགས་ཞེས་མ་དེ་ནི་མང་པོ་བཙོང་ཡ་ན་སྲོལ་རྒྱུན་དེ་ལ་ཞེ་དྲག་ངའི་བསམ་པར་དེ་འདི་མི་འདུག་ཞེ་དྲག་ཌི་མན་ཌི་འདྲ་བོ་དེ་ཅིག་ཡོད་རེད་བ་ལ། དེ་འདྲ་ཞེ་དྲག་མི་འདུག་དེ་ལ། སྤྱིར་བཏང་ཞིང་ལས་ཕོན་ཆེན་པོ་བཏབ་ཀྱི་འདུག་ད་ད་ལྟ་གཞིས་ཆགས་རང་ལ་སོ་ནམ་སློབ་སྟོན་པ་ཞིག་འདུག་ལའོ། འདི་དང་ཅོ་ཅོ་ད་རྣམ་པ་ཚོ་ཞིང་པ་ཚོ་འབྲེལ་བ་ག་འདྲ་ཡོད་ཅིག་འབྲེལ་བ་ཡག་པོ་ཡོང་ཚུལ། སོ་ནམ་སློབ་སྟོན་པ་བསྟན་པ་ལགས་ཡོད་རེད་ད་ལྟ་དེ་ལ། ད་ཁོ་རང་གི་ས་གི་ཅེག་བྱེད་ཡ་དང་དེ་ཚོ་ཚང་མ་ཁོ་རང་དེ་བྱེད་ཀྱི་ཡོད་རེད་ལ། འདི་ནས་ད་ལྟ་དེ་ཨེབ་སི་ཡོད་རེད་ཁོ་ད་བོད་གཞུང་གི། ད་ལྟ་ཁོ་རང་ཚོ་གི་དེ་མང་པོ་སླེབས་འདུག་ཕོན་དེ་འདྲས། ཨ་ནི་གང་ལྟར་ཞིང་ཁ་ལ་ག་རེ་བཏབ་ཡིན། ག་བ་ག་ག་སྐྱེས་སོང་། ཨ་ནི་ག་རེ་རེད། དེ་ལ་སྨན་ག་རེ་རྒྱག་གི་ཡོད། ཁོ་ཚོ་བར་ནས་དེ་མང་པོ་སླེབས་འདུག་ད་ཕོན་འདྲ་བོ་སླེབས་ནས་སློབ་སྟོན་འདྲ་བོ་བྱེད་ཀྱི་འདུག་ཨ་ནི་ཁོ་ཚོ་གི་སློབ་སྟོན་པོ་ར་བྱེད་ལ་ད་ང་ཚོ་པོ་ར་ད་བྱེད་ཚུགས་མ་རེད། ད་ག་ཚོད་ཁོ་ཚོ་གི་དེ་རེད་དེ་ནས་སྨན་རྒྱག་དགོས་ན་འདི་སྨན་དེ་ཡང་དེ་རག་གི་ཡོད་རག་གི་མེད་ཧ་གོ་མི་འདུག་ཞེ་ད། ནང་སྲིད་ལས་ཁུངས་ནས་ཅོ་ཅོ་ལ་མཐུན་རྐྱེན་འགྲོ་ཡོད་རེད། ཞིང་ཁ་ནས་ཕོན་ཆེན་པོ་ཞིག་བཏབ་ཀྱི་འདུག་ནང་སྲིད་ལས་ཁུངས་ནས་ད་ད་ལྟ་ཞིང་ལས་འདི་ལ་ད་ཁོང་ཚོ་འདི་ད་མེད་ཅེས་སྔོན་མ་ཊེག་ཊར་འདི་ད་ཆ་ཁོ་འདི་ཡག་པོ་ཅིག་གནང་སོང་། ད་ཊེག་ཊར་འདི་བརྒྱ་ཆ་3་ལ་སྤྲད་དུས་བ་ལ་འདི་ཕན་ཐོགས་ཤུགས་ཆགས་སོང་། འདི་ཊེག་ཊར་འདི་2016་ལོ་ལ་ཉོས་ཡིན། དེ་ནས་ཊེག་ཊར་གཅིག་འདི་ག་ལེ་ག་ལེ་ལས་ཀ་བྱེད་ན་ཊེག་ཊར་གཞན་པ་ཅིག་ཡང་གསར་པ་ཅིག་ཉོས་སོང་སོ་སོ་གི་འདི་ནས། ད་སྔོན་མ་ཡིན་ན་ཐོང་པ་དེ་ཚོ་པུ་ར་གླང་གོག་རྒྱག་དགོས་རེད། ང་ཚོ་དེ་ལ་གླང་གོག་གི་ལས་ཀ་བྱེད་དུས་ག་ལ་ད་ཕྱིས་སུ་དེང་སང་ད་ཚང་མ་ཡར་རྒྱས་འགྲོ་ནས་གླང་གོག་གི་ད་བྱེད་ཚུགས་ཡ་སྐོར་མ་རེད། དེ་ནས་རྒྱ་ཆེན་པོ་བྱེད་དུས་ག་ལ་ཊེག་ཊར་མེད་ན་ད་ཡོང་ཡ་སྐོར་མི་འདུག་ཊེག་ཊར་གི་ཡོད་དུས་ག་ལ་ཊེག་ཊར་ཡོད་ན་ལས་སླ་པོ་དཔེ་རུ་ག་ཡིན་དེ་ཐོང་པ་རྒྱག་ཡ་ཅ་ལག་དབོར་ཡ་ཨ་ལུ་བཏབ་ན་ཁོའི་མེར་བཟོ་གི་རེད། ས་པི་ལེན་གཅིག་པ་བཟོས་ན་སྙོམས་གི་རེད། ས་སྙོམས་ཡ་ཡོད་རེད་ཁོ་ལ། པོ་ལོ་ཡིང་དེ་ཆེན་པོ་རྒྱག་ན་ཁོ་ལ་རྒྱག་ཡོད་རེད། ཚང་མ་ཐེ་རེ་ཤར་དང་པུ་ར་ཁོ་ལ་ཁོ་རང་ལ་འགྲིག་ཡ་ཡོད་རེད། དེ་བཞིན་ཊེག་ཊར་ཕན་ཐོགས་ཞུ། ད་དཔེར་ན་ད་ལྟ་ཅོ་ཅོ་གི་ས་མང་པོ་ཅིག་བོགས་མ་བླངས་ཡོད་ར། ལའོ། ད་དེ་ཚོ་མ་ལེན་ན་ས་སྟོང་པ་ལྷག་བསྡད་འགྲོ་ཕྱིར་ར། ལའོ། ད་དེ་འདྲའི་གི་ཐོག་ནས་ཡང་གཞིས་ཆགས་ནང་ལོགས་ལ་ཞིང་ལས་ཀྱི་ཐོག་ལ་དོ་སྣང་ག་ཚོད་ཐོག་དཔེར་ན་སྤྱི་བཏང་ད་མེན་པ་ཤུགས་ཆེན་པོ་འགྲོ་རེད་ཤག་རེད། ཡིན་ནའི་ད་ཕྱིས་སུ་དེང་སང་ཞིང་ཁ་ཚོ་ཞིང་ལས་ཀྱི་སྐོར་ལ་ཞེ་དྲག་དོ་སྣང་ཞེ་དྲག་མི་འདུག་ད་ཞིང་ཁ་ཚོ་སོ་སོ་ཞིང་ཁ་ག་དུས་ཡིན་ན་དེ་ཡག་པོ་ངོ་ཤེས་ཀྱི་ཡོད་མ་རེད། འདི་དཀའ་ངལ་ང་ཚོ་ད་འདི་ཞིང་ཁ་ས་ཆ་འདི་ཨེ་ཀར་140་ཡར་ཕུལ་ཡ་འདི་འདི་དཀའ་ངལ་ཅིག་ང་ཚོ་ཡར་ཕུལ་རེད། གཞན་མེད་ད་འདི་འདི་ཚོ་སྟབས་བདེ་ན་འགྲིག་གོ་རེད། ང་ཚོ་གི་ད་ས་ཆ་འདི་ཚོ་ཡག་པོ་དཔེ་རེད། ཡིན་ནའི་ད་འདི་འགྲམ་ལ་ཁྱིམ་མཚེས་རྒྱ་གར་འདི་ཚོ་འབྲོག་པ་འདི་ཚོ་བྱས་ན་ཁོང་ཚོ་སེམས་ཅན་མང་རུ་མང་རུ་འགྲོ། ན་ཁོང་ཚོ་སྤུ་གུ་འདི་ཚོ་ཆེར་ཆེར་འགྲོ་ནི་ས་ཆ་འདི་ཚོ་ཁོང་ཚོ་གི་ཚུར་ཚུར་ཚུར་ཟིན་གི་འདུག་ཞིང་ཁ་ལ་དོ་སྣང་མེད་ན་ས་ཆ་འདི་ཧ་གོ་མ་རེད། ག་དུས་སུས་གི་ཡིན་ག་དུས་འདི་ཡིན་ཞེ་དྲག་ལེན་མཁན་ཞིག་ཡོད་མ་རེད། དེ་བཞིན་ང་ཚོ་གི་ད་དཀའ་ངལ་ཆེན་པོ་ཞིག་ཐོན་ནས་ང་ཚོ་ཁ་སང་ཡར་ཕུལ་ད་འདི་བོད་གཞུང་ལ་ཁ་སང་ཕུལ། ད་ཁོང་ཚོ་སར་ཝེ་བྱེད་ད་ལྟ་འདི་ལྟ་ས་ཞིག་རེད་ད་ལྟ། ལགས་སོ་ཅོ། འདི་གསུང་དུས་ད་ཕལ་ཆེར་ད་ལྟ་མེན་པཊ་ནང་ལོགས་ལ་གཞིས་ཆགས་གསར་པ་ཞིག་རྒྱག་གི་རེད་ཟེར་འདི་ས་ཆ་དེ་ལ་རྒྱག་དགོས་རེད། ད་ག་རང་རེད་ལ། ད་ག་རང་རེད། ད་འདི་ཨོ་རི་ས་གི་ཕ་གིའི་ལས་ཀ་ཚར་ན་འདི་མེན་པཊ་གི་འདི་བྱེད་ཀྱི་རེད་ཟེར། ཁ་སང་ནང་སྲིད་ཕེབས་ནས་འདི་ཨིན་ཇི་ནི་ཡར་རྒྱ་གར་འདི་འདྲ་ཨིན་ཇི་ནི་ཡར་འདི་འདྲ་འདུག་ཁོང་ཚོ་ད་ཚང་མ་སྐོར་ར་རྒྱག་སོང་། དེ་ལ་ས་ཆ་འདི་སྐོར་ར་རྒྱག་ས་ཆ་འདི་ཚོ་འགྲིག་ཤག་ཡག་པོ་འདུག་ན་ཁོང་ཚོ་གསུང་གི་འདུག་ དེ་འདྲ་སོང་དུས་ཡང་ཅོ་ཅོ་ད་ལྟ་དེ་ལ་ཞིང་ལ་ཞིང་ཁ་བཏབ་གི་འདུག་ད་མཇུག་མ་ཡང་འདི་གཞིས་ཆགས་བཙུགས་ན་ཡང་ཅོ་ཅོ་ཞིང་ས་དེ་ཉུང་འགྲོ་རོགས། ཞིང་ས་ད་ཉུང་འགྲོ་རེད། ད་ཉུང་འགྲོ་ན་ད་ང་ཚོ་འདི་ཕུད་བཞག་ན་ཡག་ས་རེད། ག་ཉུང་འགྲོ་ན་བི་ང་ཚོ་གི་ཨུ་ཚུགས་རྒྱག་འདི་འདྲ་བསྡད་ན་རྗེས་ལ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ས་རེད། ག་ཅི་ན་ཁ་འདི་སྔོན་ལ་རྒྱ་གར་རྙོག་དྲ་ལངས་ཏེ་ས་ཆ་ཟིན་ས་ཆ་སྐོར་རྙོག་དྲ་ཆེན་པོ་ཞེ་པོ་ལངས་རེད། རྙོག་དྲ་ལངས་ད་ད་ལྟ་ང་ཚོ་མི་ཁ་ཤས་ཤིག་ཡར་མར་ཕྱིན་ད་ཐག་གཅོད་ཁོང་ཚོ། ད་ཕྱིས་སུ་ཁོང་ཚོ་གི་ལག་ད་དེ་བ་ལ་ང་ཚོ་ཞིང་ཁ་བཏབ་མཁན་མེད་འགྲོ་མི་གསུམ་བཞི་ཞིག་མ་ཞིག་ཡོད་མ་རེད། ད་དེ་མ་བཏབ་ན་ཁོང་ཚོ་ག་ལེ་ག་ལེ་ཁོང་ཚོ་ལ་ཤོར་ཡ་ཡིན་རེད་བ་ལ། ཤོར་ཡ་ཉེན་ཁ་ཚ་པོ་ད་དེ་རྒྱ་གར་དེང་སང་རྒྱ་གར་གི་འདི་བྱས་འདི་ག་ལ་ང་ཚོ་བོད་པ་གི་ས་ཆ་འདི་ལ་སྔོན་མ་ཡིན་ན་པུར་ནི་ཝཱས་ལ་ནི་ཁ་ཁ་ཞིག་ཐོན་གི་རེད། ད་དེང་སང་དེ་ཨོན་ལའིན་ལ་བླུག་དུས་ག་ལ་ཨོན་ལའིན་ལ་ཚང་མ་ཤ་སྐྱ་བྷུ་མི་ལ་ཐོན་གི་འདུག་ལ། ཤ་སྐྱ་དེ་ལ་ཐོན་དུས་ག་ལ་ད་གཞུང་གི་ས་ཆ་ཡིན་ལ་འོ་ར་དེ་གཞུང་ས་ཆ་ལ་སུས་ཟིན་ན་ཟིན་ཆོག་འདུག་ད་ཁོང་ཚོས་ཤོག་བུ་དེ་ཚོ་ཡར་མར་རྒྱ་གར་ལ་ཡིག་ཆ་འདྲ་མི་འདྲ་མང་པོ་བཟོས་འདུག་ལ། དཔེ་ཆ་དེ་ན་ཁོང་ཚོ་གིས་དེ་བཞིན་འབྲེལ་བ་ཤོར་ཡ་ཉེན་ཁ་ཚ་པོ་དཔེ་འདུག་རྒྱ་གར་ལ་མ་མགྱོགས་པོ་ཞུ་འདུག་ད། མགྱོགས་པོ་ཞུ་དགོངས་ད། ཞུ་ད་ལྟ་དེ་རྩ་བོད་རྒྱག་གི་འདུག་ལའོ། དེ་རྩ་བོད་མ་རྒྱག་སྔོན་ལ་ག་རེ་བྱེད་དགོས་རེད། ད་དེ་ང་ཚོ་གི་སོན་དང་པོ་སྔོན་ལ་དེ་སྙིགས་རོ་ལ། ས་བོན་སྙིགས་རོ་ཞིང་ཁ་ནང་གི་འགྲམ་དུ་ལ་ཚལ་ཞིང་དེ་རེད་ལ། ས་བོན་སྙིགས་ཉི་མ། 15-20་ཙམ་ལ་ནི་རྩ་བོད་འདི་ཆགས་འགྲོ་གི་རེད་ལ། རྩ་བོད་ཡང་མ་རྩ་བོད་རྒྱག་ཡ། དེ་ན་ད་ང་ཚོ་དང་པོ་ཞིང་ཁ་རྨོས་རྒྱབ། དེ་ནས་སོན་གཏོར་དགོས་ར། ལའོ། སོན་གཏོར་ནས། འདི་ལྕང་མ་འདི་སྐྱེས་ར་ད། ལའོ། རྩ་བོད། རྩ་བོད་སོན། སྐྱེས་ལའོ་རྩ་བོད། ཡང་འདི་ཡང་རང་འཇགས་བརྐོ་དགོས་ར། རང་འཇགས་ཡང་བརྐོ་དགོས་འདི། འདི་ཡང་རང་འཇགས་གཅིག་གཅིག་བརྐོ་ཡང་རང་འཇགས་ཡང་མ་རྩ་བོད་རྒྱག་དགོས་འདི། ད་ད་ལྟ་འདི་ཡང་མ་བརྐོ་སྔོན་ལ་དུས་ཚོད་འབྱོར་ར། ལའོ། ག་ཚོད་འགོར་གི་རེད། དུས་ཚོད་ཉི་མ་20་འགོར་གི་རེད་ད། ཨ་ལས་འདི་ཡ་ལྕང་མ་ཐོན་ཡ་ཁོ་རང་ལ། ལའོ་མ་རེད་ཐོན་ཡ་ད་ཁོ་ཉི་མ་གསུམ་བཞི་ཆར་པ་རྒྱག་བསྡད་ན་ལམ་སང་ཐོན་གི་རེད། དེ་ནས་ཆར་པ་མ་རྒྱག་ན་ཡང་ཁོ་ཏིས་ཐོན་ཡ་ལ་ཏིས་ཉི་མ་དྲུག་བདུན་ཅིག་འགོར་གི་རེད། ཨ་ལས་ལ། དེ་ནས་ཡ་གཅིག་ཐོན་ཚར་ན་ཡང་ཁོ་མགྱོགས་པོ་མགྱོགས་པོ་ཚར་གི་རེད་ཡ། མགྱོགས་པོ་ཡ་རིང་པོ་མ་ཆགས་ན་ཡང་ཁོ་མེག་འདི་རྒྱག་ཡ་རེད་ཡུ་རི་ཡ་ལ་ཡ་འདི། ཨ་ལས་ཡུ་རི་ཡ་རྒྱག་ན་འཚར་ལོངས་མགྱོགས་པ་ཡ་རེད། འཚར་ལོངས་མགྱོགས་པ་ཡ་རེད་ཁོ། ཡ་རིང་ང་ཆགས་ཡ་དང་། དེ་བརྐོས་ནས་ད་ལྟ་ང་ཚོ་འདི་རྩ་བོད་རྒྱག་དགོས་ར། ལའོ། འདི་རྩ་བོད་མ་རྒྱག་སྔོན་ལ་ཞིང་ཁ་ལ་གྲ་སྒྲིག་འདྲ་བོ་ཅིག་ག་འདྲ་དགོས་རེད། དཔེར་ན་ད་ལྟ་ང་ཚོ་འདམ་ཉོག་རེད་དོ། ལའོ། ཞིང་ཁ་ཐེམ་པ་ཕལ་ཆེར་གཉིས་གསུམ་ཞིག་ད་རྨོ་དགོས་ཡོད་ས་ད། གཉིས་གསུམ་མ་རྨོ་དགོས་ལ་ང་ཚོ་འདི་ཚ་བ་ཚ་བོ་ནས་སྨོན་བཞག་རོགས་ལ། ཚ་བ་ཚ་བོ་ག་ནས་ཐེངས་མ་གཉིས་གསུམ་ཞིག་སྨོན་བཞག་ད་འདི་བཏབ་འགྲོ་ཞུ་དུས་ག་ཡང་ཐེངས་མ་བཞི་ལྔ་དེ་འདྲ་རྨོ་དགོས་རེད་འདི། ཁོ་དག་པ་བཟོ་ཡ་ལ། ཨ་ལེ་ལེ། དག་པ་ཆུ་དེ་ཆུ་སྔོན་མ་ཡིན་ན་ང་ཚོ་གླང་རྨོ་གི་རེད་བ། ལའོ་སྔོན་མ་ད་གླང་པོ་ཞིག་པུ་ར། དེ་སང་ཆུ་ག་རེ་ཀྲག་ཀྲག་བཏང་ཤེས་གི། དེ་སང་ཀྲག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 ་མ་ཞིག་ཡོང་བ་ལ། ཀྲག་ཀྲག་དང་ཐེམ་པ་གཉིས་གསུམ་བཞི་རྨོས་རོ། ལའོ། ད་ཡང་ད་དེ་འབྲས་དེ་ཡིན་ན་ས་ལེ་བོར་ཞིའུ་བཟོ་བར་ལོས་ད། རེད་ལ། ཀྲག་ཀྲག་ཀུམ་ལ་ཁོ་པ་ཏྲ་ལ་བསྡམས་བྱས་ནི་ཁོ་ཡར་མར་འདི་ག་ལ་མི་ཞོན་བྱས། ཡར་འཐེན་མར་འཐེན་བྱས་ནི་ཁོ་ས་ཆ་གཅིག་པ་རུ་པི་ལེན་འདྲ་བོ་ཆགས་ཡོད་ལ། པི་ལེན་ཆགས་ས་ན་ད་དེ་བཏབ་པའི་གཅིག་པོ་རོ། ལའོ་འདམ་ཉོག་སུ་ཡོད་འདི་བཏབ་པའི་གཅིག་པོ་རེད་ད་གོ། ད་དེ་རིང་ང་ཚོ་འདི་བཏབ་དགོས་རོ། ལའོ། ད་འདི་ནས་ཕར་ཟླ་བ་ག་ཚོད་འགོར་གི་རེད། ད་དེ་ཡང་ད་སྤྱི་ཟླ་ཚོད་དེ་ཁོ་སྤྱི་ཟླ་11་དེ་བ་ཚོད་ལ། སྤྱི་ཟླ་11་ན་འབྲས་ཚོད་འགྲོ་གི་རེད། ལའོ་འབྲས་དེ་ཚོ། དཔེར་ན། འབྲུག་སྡེ་བ་ལ་ཡིན་ན་རེད་ད། འབྲས་ཡར་གོ་ཐོན་གི་རེད་བ། ལའོ། ད་དཀའ་ངལ་ཆེ་ཤོས་བྱིའུ་དང་དེ་འདྲས་འདུག་ཨ་ལས་དེ་བྱིའུ། བྱིའུ་དེ་འདྲས་ད་ཞེ་དྲག་དཀའ་ངལ་མ་རེད། དེ་སེམས་ཅན་ཤིང་ནགས་ཀྱི་ཕག་པ་དེ་ཏིས། ཨ་ལས་ཕག་པ་ལ་ཡོད་རེད་དེ། ལའོ་ཕག་པ་དང་གླང་ཆེན། ཕྱི་ན་དེ་ལ་ད་ལྟ་ད་ཕག་པ་དང་གླང་ཆེན་ལབ་དུས་ཙམ་པ་ལ་ཡང་སེམས་ཅན་གྱི་ཡང་སྟོན་ཐོག་འཕྲོ་བརླག་ཤུགས་ཆེན་པོ་བཏང་བའི་གི་དུས་ཚོད་དེ་འདྲ་བྱུང་ཡོད་ན། གླང་ཆེན་གྱིས་མང་པོ་བཏང་རེད་ལ། དེ་ལ། དེ་ལ་བཏང་རེད། འདི་བ་དེ། འདི་ཞིང་ཁ་འདི་ནི་མ་འདི་ནི་མ་ཚང་མ་འཕྲོ་བརླག་བཏང་ཞིང་ནས་གླང་ཆེན་དེ་ཡང་རྒྱ་གར་གཞུང་གིས་ཁོང་ཚོ་གི་མོ་ཇ་འདྲ་བོ་དེ་གཅིག་ཁོང་ཚོས། ཨ་ནི། ཁོང་ཚོ་དེ་ཚད་བརྒྱབ་ས་ཆ་དེ་ཚོ་ཚད་བརྒྱབ། འདི་ཁ་ས་ར་ནམ་བར་འདྲ་བོ་དེ་བྲིས་ཕྱིན་ཁོང་ཚོ་སྤྲད་ན་ཁོང་ཚོ་གི་མོ་ཇ་གཅིག་ཁོང་ཚོ་ཨེ་ཀོན་ན་བླུགས་དེ་པེ་ཤ་དེ་ལ། ཨ་ལེ། ང་ཐེངས་མ་གཉིས་གསུམ་དེ་ལས་གུན་གསབ་འདྲ་བོ་བྱེད་ར། ལེན་མྱོང་། གུན་གསབ་འདྲ་བོ་སྤྲད། གཞན་ཤིང་ནགས་ཕག་པ་དེ་ཚོ་བཏང་ན་ཡང་རག་མ་རེད། ཨ་ལེ། སྔོན་མ་ཡིན་ན་གླང་ཆེན་ཡོད་མ་ད་ཕྱིས་སུ་ལོ་བཞི་ལྔ་ཞིག་འགྲོ་གླང་ཆེན། འདི་ཤིང་ནགས་དེ་ཡོད་རེད་ད་ལྟ་ཡོད་རེད་ལ། གླང་ཆེན་ཡ། གླང་ཆེན་ཧོ། འདི་རྒྱལ་པོ་འདི་ནི་མ་པུ་ར་ཤིང་ནགས་འདི་ནི་ཕར་འགྲོ་ཚུར་ཡོང་ཕར་འགྲོ་ཚུར་ཡོང་ཕྱིན་ཁོ་འདི་རྒྱལ་པོ་ཤིང་ནགས་འདི་པུ་ར་གླང་ཆེན། གླང་ཆེན་12་ཀྱི་གུ་རུབ་འགྲོ་ཁོང་ཚོ་བསྡད་ཤག་མ་རྟག་པ་ད་ང་ཚོ་གི་གླང་ཆེན་གུ་རུབ་ན་ཡོད་དུས་ག་ནིའུ་སི་ང་ཚོ་སླེབས་འདུག་དེ་གླང་ཆེན་བསྡད་འདུག་ས་ཆ་དེ་ལ་མ་འགྲོ་འདི་ལ། ཆུ་ཆུ། ལ། ད་ང་ཚོ་འདི་སྟོན་ཐོག་ཡར་སྐྱེ་ཡོད་རེད་བ། ལ། རྩེ་མ་རྔ་དགོས་རེད་བ། ལའོ་རྩེ་མ་རྔ་དགོས། སྔོན་མ་དུས་ཚོད་ཡིན་ན་ཟོ་ར་འདྲ་བོ་དང་དེ་འདྲའི་རྔ་བསྡད་ཀྱི་ཡོད་རེད་བ། ལའོ། དེང་སང་ཆུ་ཆུ་ག་རེ་རོ་བེད་སྤྱོད་བྱེད་ཀྱི། ད་ང་ཚོ་ད་འདི་འབྲས་ཏི་ཤི་དང་དེ་ཚོ་ད་མང་ཆེ་ཟོ་ར་རང་རྔ་གི་རེད་ད་འདི། ཨ་ལེ། གཞན་པ་དེ་ད་ལྟ་མེ་ཇི་རི་ལ་ཡ་ད་ཁྲའུ་ལ་ཡ་ཚོ་ཕོན་ཆེན་པོ་ཡོད་ན་ཚང་མ་འདི་ཧར་བེ་སི་ཊར་དེ་རྔ་གི་ལ་ད་མཉམ་འབྲེལ་ཡོད་རེད་ད་ལྟ་འདི། མེ་ཤིན་རང་གི། མེ་ཤིན་རང་ཧར་བེ་སི་ཊར་ཆེན་པོ་དེ་མཉམ་འབྲེལ་ད་ལྟ་མཉམ་འབྲེལ་གཅིག་ཡོད་རེད་འདི་ད་ཡང་མ་ཚང་མ་ཀེམ་ཁ་ཚང་མ་ལ་བགོ་བཤའ་རྒྱག་འགྲོ་བསྡད་ཡོད་རེད་ཁོང་ཚོ། ཡིན་ན་ང་ཚོ་གི་ལས་ཀ་བྱེད་མཁན་ཚོ་ཡང་ གཏན་འཇགས་འདྲ་བོ་པར་མ་ནེན་ཊི་འདྲ་བོ་ཅིག་ཡིན། ད་ངའི་མེ་ལ་དེ་ཚོ། ཨ་ལེ་ལེ། འདི་བྱས་ན་ངས་མང་ཆེ་ད་དེ་ཚོ་ལས་ཀ་སྤྲད་བཞག་ཡོད། སྙིང་རྗེ། དེ་བཙས་མ་འོ་དེ་སྔ་ན་ཡང་རྗེས་ལ་དེ་ཚོ་ཁོ་འདི་བཙུགས་ག་ལིང་མ་ལེ་ལོ། ཨ་ལེ། འདི་མེ་ཤིན་ཁྱེར་ནས་ཤོག་ལབ་ཁོ་ཚོས། དེ་ལ་ཅོ་ཅོ་མི་ལ་རྒྱ་གར་ཨོ་སི་བྱེད་དོ། ལའོ། ད་ཡུལ་མི་དང་བོད་པ་བར་ལ་ཡང་འབྲེལ་བ་འགྲོ་ག་འདྲ་ཡོད་རེད། འབྲེལ་བ་ཡག་པོ་རེད་ལ། ཡུལ་མི་དང་ད་ལྟ་འདི་བར་ལ་འབྲེལ་བ་ཡག་པོ་མཐུན་ལམ་དེ་ཚོ་ཡག་པོ་རེད་ལ། དེ་གཞིས་ཆགས་ལ་རེད། ལའོ། འདི་སྔོན་ལ་ང་ཚོ་གི་2019ལོ་ལ་རེད། ང་ཚོ་བོད་པ་སྤུ་གུ་ཅིག་ཁོ་གི་སྐྱེ་དམན་དེ་རྒྱ་གར་ཡིན་དུས་ཀ་ངའི་རོགས་པ་རེད། ཁོ་སར་པན་ལ་ཁོ་ཉི་མ་ལངས་རེད། ཁོ་ཐོབ་རེད། ཨ་ལེ། ཁོ་ལོ་ལྔ་ཕྱིར་དེར་སར་པན་ཆི། བོད་པ་ཡང་དེ་སར་པན་འདྲ་བོ་དེ་ནས་ཡང་ཏིས་ལས་ཀ་དང་དེ་ཚོ་ཏིས་ཡག་ད་རྒྱ་གར་ཁོ་རང་ཚོ་ཡང་ཚོགས་འདུ་དེ་འདྲ་ཚོགས་དུས་ཀ་ལ་འགྲོ་ཡང་མ་དེ་འདྲ་ཤོག་གུ་ཡིག་ཆ་དེ་ཚོ་བཟོས་ལ་ཡང་ང་ཚོ་དེ་སར་པན་གྱི་འདི་དགོས་འདུག་ལ་ཤོག་གུ། ཡང་བོད་པ་ཡིན་ན་ཁོ་འགྲིག་མ་རོ་ལ། རེད་རེད་རེད། ཁོ་རང་རྒྱ་གར་ཡིན་ན་ཡང་ནང་འགྲིག་བཏང་ཞིག་འདུག་ཁོ་ཚོ། བོད་པ་ཡིན་ན་ཡང་པ་ཏྲ་བཟོ་ཡ་འདྲ་བོ་དེ་འདྲ་དང་ཤོག་གུ་དེ་འདྲ་ཡིན་ན་ཡང་སར་པན་གྱི་ཡིན་གཅིག་མིན་གཅིག་དེ་ལ་འདི་དགོས་རེད་ད། པར་སྟག་རོ་ཅིག་དགོས་རེད་ལ། ཆོག་མཆན་རོ་ཅིག་དགོས་རེད། ལགས་སོ་ཅོ་ཅོ། ལགས་སོ་ལ། དེ་ཡང་མང་པོ་བཏབ་ན་སྐྱེ་བ་ན་སར་ད། སྐྱེ་བ། ཁོ་ཚོ་རོ་དེ་ཤི་ཚུགས་མ་རེད། ང་ཚོ་ཁོ་ཚོ་ད། ར། སྐྱེ་བ་ལེན་རོགས་ན་ཡང་མ་རེད་སྙིང་རྗེ། ཁོ་ཚོ་ལག་པ་དཔེ་མགྱོགས་པོ་འདུག་ལག་པ་མགྱོགས་པོ་ཤོར་ཁོ་ཚོ། ཅོ་ཅོ་ནང་མི་ལ་ཞིང་ལས་ཞིང་ཅོ་ཅོ་རང་འགན་འཁྱེར་དགོས་རེད། ད་ཅོ་ཅོ་འགན། སྤུ་གུ་འགྲོ་ཡོད་བུ་ཕྲུག་སྤུ་གུ་ད་ད་ཆུང་ཆུང་ཡིན་ད། ཨ་ནེ་ནེ་ནེ། འཛིན་གྲྭ་དྲུག་པ་ལ་འགྲོ་དུས་གཅིག་དེ་ན་ཀེམ་དང་པོ་འཛིན་གྲྭ་དང་པོ་ན་ཡིན། སྤུ་གུ་འཛིན་གྲྭ་དྲུག་པ་གཉིས་དེ་ན་དེ་ལྡེ་ར་ལྡུན་ལ་ཡོད། ཨ་ནེ་ནེ་ནེ། ལྡེ་ར་ལྡུན་དེ་སློབ་གྲྭ་ལ། ཨ་བུ་སློབ་གྲྭ་ལ། ཅོ་ཅོ་ད་ད་ད་ཅོ་ཅོ་ད་སོ་སོ་དབྱིངས་འདུག་དོ་སྣང་འདུག་ད་ཞིང་ལས་རྒྱ་ཆེན་པོ་བྱེད་དགོས་ར། ད་ཞིང་ལས་ལས་ཀ་དེ་དཀའ་ལས་ཁག་པོ་ར་དྲང་པོ་བཤད་ན། དཀའ་ལས་ད་དཀའ་ལས་ཁག་པོ་ཞུ་ད་དེ་འདུག་ཆུང་མ་ཡང་སྤུ་གུ། སྤུ་གུ་སྐད་ད་ངས་འདུག་ལྟ་ན་ཡོང་ས་མ་རེད་འགྲོ་གི་རེད་ཤག་འཇོན་ས་མ་རེད་སྤུ་གུ་འདུག་ད་ཕྱི་ལོགས་སློབ་གྲྭ་འགྲོ་ཡང་མ་ཕྱི་ལོགས་བསྡད་དེ་འདྲ་བྱས་ན་ཞིང་ཁ་ལས་ཀ་ཁོང་ཚོ་ལས་སླ་པོ་འཇོན་ས་མ་རེད། ཞིང་ཁ་གི་ལས་ཀ་དེ་ག་རེ་ན་ཁོ་གནམ་གཤིས་དང་མི་དང་ཚང་མ་འགྲིག་ཚོགས་དགོས་དོ་ལ། རེད་རེད། ཅོ་ཅོ་ང་གཅིག་འདི་དོ་སྣང་བྱུང་སོང་། དཔེར་ན་ད་ལྟ་དེ་མན་སྤར་གཞིས་ཆགས་ཡིན་ན་ད་གངས་བཞུར་ས་ནི་མི་འདུག་རོ། ལགས་འོང་། གཙང་པོ་ནི་མི་འདུག་ད་ཆུ་དེ་ག་རེ་བྱེད་དགོས་རེད། ད་ཆུ་དེ་ཚང་མ་གནམ་གྱི་ཆུ་རེད། ད་ཆར་པ་རྒྱག་དུས་ཚོད་གཅིག་པོ་རེད། ཆར་པ་སི་ཛན་གཅིག་པོ་དགོས་དེ་རུང་རེད། ཨ་ནི། ད་ང་ཚོ་ད་ལྟ་ཞིང་ཁ་མང་ཆེ་ཡོད་ད་འདི་ཡག་ཤིང་ནགས་དེ་གང་ཙ་ན་ས་ཆ་ཡོད་རེད་དེ་ལ། ང་ཚོ་སྔོན་མ་ནས་དེ་ཊ་རན་སི་ཕོར་མར་ཅིག་འདི་ནང་སྲིད་ལ་ཞུས་ནས་ཊ་རན་སི་ཕོར་མར་ཅིག་རག་རོགས་བྱས་ན་བསམ། ཊ་རན་སི་ཕོར་མར་ཡོད་ན་ང་ཚོ་དེ་བའུན་ཌི་རི་བརྒྱབ་ནས་ཡར་གི་མེད་གཉིས་ཀ་བཏབ་ཆོག་རོགས་ལ། རེད་རེད་རེད། ཞིང་ཁ་དེ་ཆུ་གི་དེ་ཡོད་ན་ལྕགས་རི་སྐོར་བྱེད་སྐོར་འདི་བྱས་ཡོད་རོགས་ལ། ང་ཚོ་ཞིང་ཁ་ཕོན་ཆེ་རུ་པུ་ར་ཡི་སྒང་ལ་ཡོད་རེད། བྱས་ན་ད་ལྟའི་ཆ་ལ་མན་སྤར་གྱི་ད་སོ་ནམ་ཞིང་ལས་འདི་ཆར་ཆུ་རང་ལ་བརྟེན་ནས་རེད། ཆར་ཆུ་རང་ལ་བརྟེན་ནས་བསྡད་འདུག་ཆར་པ་མ་བརྒྱབ་ན་ད་ཁག་པོ་རེད་འདུག་ཆར་པ་མ་བརྒྱབ་ན། ཁ་སང་ཆར་པ་ཡག་པོ་བརྒྱབ་སོང་། ད་དེ་རིང་འགོ་བཙུགས་ར། ད་དེ་རིང་འགོ་བཙུགས། ཁ་སང་ཆར་པ་ཡག་པོ་བརྒྱབ་སྟེ་དེ་ཆུ་ཞིང་ཁ་དེ་ཚོ་ཆུ་ཡག་པོ་བསྡད་ཤག་ལ། བྱས་ན་འབྲས་བཏབ་དུས་ཆུ་མེད་ན་ད་ཚར་ར། ཆུ་མེད་ན་ཡོང་མ་རེད། འབྲས་ལ་ད་ཆུ་ཡིན་གཅིག་མིན་གཅིག་དགོས་རེད་ད། འདི་བྱས་ན་ན་ནིང་འབྲས་ཡག་པོ་ཆགས་མ་སོང་། ན་ནིང་ཆུ་ཆར་པ་དེ་ཏིས་ཕྱི་པོ་བརྒྱབ། འདི་བྱས་ནས་འབྲས་དེ་ཚོ་ཡག་པོ་ཁྱོན་ནས་ཡོང་མ་སོང་། ད་ད་ལོ་དེ་ཆར་པ་ཁ་སང་མང་པོ་བརྒྱབ། འདི་སྔོན་ལ་བརྒྱབ་དུས་སྐབས་ལ་མང་པོ་བརྒྱབ་རོགས། ད་ཞིང་ཁ་ཚོ་པུར་ཆུ་འདྲ་བོ་བསྡད་འདུག་ལ། ན་ནིང་ད་ཕྱི་པོ་ཞུ་བ་ད་ཅན་15་ཨ་ག་སི་རྗེས་དེ་བ་ལ་འབྲས་བཏབ། དེ་བཞིན་འབྲས་སྐྱེ་ད་སྐྱེ་གི་འདུག་མགོ་ཡག་པོ་སྐྱེ་གི་མི་འདུག་མགོ་བཏང་མི་འདུག་ཁྱོན། སྔོན་མ་ཡིན་ན་ད་གླང་རྨོ་གི་རེད་ར། ཨ་ནི་གླང་རྨོས་ཚར་ནས་ད་ལྟ་དེ་ཤིང་ཨིན་འདྲ་བྱེད་ཀྱི་ཡོད་ཅོ། རེད་རེད་རེད། རག་རི། རག་རི་དེ་སྒང་ལ་ཞོན་འགྲོ་ཡོད་ཆུང་ཆུང་སྒང་ལ། རེད། ར། རེད། སྐྱིད་པོ་ད་ཡོད་རེད་ད་ཅག་འདི་འབྲས་བཏབ་པའི་དུས་ཚོད་དེ། སྔོན་མ་ད་ཚང་མ་དེ་འདྲ་ཞིག་འདུག་ང་ཚོ་སྤོ་བོ་ཁོང་ཚོ་ཡོད་དུས་ད་རྟ་ཡོད་རེད་དེ་དུས། དེ་དུས་ཊེག་ཊར་དེ་ཚོ་ཚོང་ཡག་ཁོ་རང་ལུད་དང་རྡོ་དང་ཚང་མ་རྟ་སྒང་ལ་དབོར་གི་འདུག་ཁོང་ཚོས། ཞོགས་ཀས་སྔ་པོ་ལངས་རྟ་ལ་ཡར་ཞིང་ཁ་ལ་ཡར་དབོར། ནས་ཁོང་ཚོ་ཞིང་ཁ་བི་ཡར་མར་རྨོ་དུས་སྒང་ལ་ཕར་ཚུར་བཏང་གི་འདུག་ཁྱིམ་མཚེས་ཚོ་དེ་རིང་ཁོ་བ་ཅིག་རྨོ་བ་འགྲོ་ན་སང་ཉིན་དེ་ཚུར་ཡོང་བ་འདྲ་ཞིག་ཡར་མར་རོགས་པ་བྱེད་རེས་བརྩིས། རོགས་པ་བྱེད་རེས་བརྩིས། དེང་སང་ཡང་ཞིང་པ་ཨོ་སི་དོ་ཡང་ཀྱང་སྤར་ཚོ་འབྲེལ་བ་ཡོད་རེད། འབྲེལ་བ་ད་ཡག་པོ་ཡོད། ད་ཡིན་ན་ད་ཕར་ཚུར་རོགས་པ་བྱེད་རེས་ད་སྙིང་རྗེ་ད་ཚང་མ་འདི་ཆ། སོ་སོ་སོ། སོ་སོ་སོ་འདི་ལ་མགོ་འཐོམས་བསྡད་ནས་ཡར་མར་དུས་ཚོད་གཅིག་ལ་འཁེལ་གི་རེད་བ་ལ། རེད་རེད་རེད། དུས་ཚོད་གཅིག་ལ་འཁེལ་དུས་ག་ལ་ཁྱོན་ནས་ཡོང་མི་འདུག་རྩ་བའི་བཀྲ་ཤིས་སྟོབས་རྒྱལ་ལགས་ནི་སོ་སོའི་ཕ་མ་ནང་མི་རྣམས་ཀྱང་དེ་སྔ་ནས་ཞིང་ལས་ཁོ་ནའི་ཐོག་ལ་འཚོ་བ་གཙོ་འདོན་གནང་མཁན་ཞིག་ཡིན་སྟབས། ཆུང་དུས་ནས་ཞིང་ལས་ཐོག་ལ་དོ་སྣང་གནང་སྟེ་ད་བར་ཞིང་ལས་ཁོ་ན་གནང་ནས་བཞུགས་པ་ཞིག་ཆགས་ཀྱི་འདུག་པ་དང་། ཁོང་ལ་དེ་སྔ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ངོས་ནས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་ཞིང་ལས་གནང་མཁན་གཟེངས་སུ་ཐོན་པའི་གཟེངས་རྟགས་ཡང་ཕུལ་བའི་གནས་སྟངས་བྱུང་ཡོད། ཐ་ཡ་དང་དེ་ཚོ་ད་ང་ཚོ་ཕ་གི་གྲོང་གསེབ་དེ་ལ་ཕར་འགྲོ་དགོས་ཀྱི་རེད། ཉོ་ཡ་ད་ང་ཚོ་སོ་སོ་ནང་ལ་ཆུང་ཆུང་མེ་ཤིན་ཆུང་ཆུང་དེ་འདྲ་འདུག་བ། དེང་སང་དེ་ཚོ་འདུག་ད་ཡིན་ན་ཡང་ང་ཚོ་མང་པོ་འཐག་དགོས་དུས་ག་ལ་ཡང་དེ་ཚོ་འདི་ཆུང་ཆུང་དེ་གི་ཡང་ཡོང་མི་འདུག་ཁོ་མེ་ཤིན་ཆུང་དྲགས་ནས་ཁོ་ཉི་མ་གཅིག་ལ་ཞེ་དྲག་འཐག་ཚུགས་མི་འདུག་ཁོ་འབོ་རེ་10 15་མ་ཤེས། ཕ་གི་ཆེན་པོ་དེ་ལ་འགྲོ་ན་ཡང་ཁོ་ཚོ་ཉི་མ་གཅིག་50 60་ཁོ་ཚོ་འཐག་གི་འདུག་ལ་མེ་ཤིན་དེ་ལ། དེ་བཞིན་ང་ཚོ་མང་ཆེ་ཕར་གློག་གི་མི་སིན་ཆེ་དེར་འགྲོ་གི་ཡོད་ལ། ཅ་ལག་འབྲུ་འཐག་ཡ་ཡོད་ན། ཕན་ཅོ་ཅོ་ད་ལྟ་དེ་ལ་ཞིང་ལས་བྱེད་མཁན་ཚོ་ད་གཙོ་བོ་ད་ལྟ་འབྲེལ་བ་གཅིག་དེ་མཉམ་འབྲེལ་དང་ཆགས་བསྡད་ཀྱི་ཡོད་ར། ལའོ་མཉམ་འབྲེལ་དང་འབྲེལ་བ། མཉམ་འབྲེལ་དང་འབྲེལ་བ་འདྲ་བོ་ག་འདྲ་ག་ཚོད་བཟོས་དཔེར་ན་ད། ད་མཉམ་འབྲེལ་དང་ང་ཚོ་འབྲེལ་བ་ག་ཚོད་མཉམ་འབྲེལ་འབྲེལ་བ་ད་མཉམ་འབྲེལ་གྱི་སྐུ་དྲིན་རེད་ཡིན་ད་སོན་ལུད་ཚོ་སྔོན་མ་ནས་ད་མཉམ་འབྲེལ་གྱི་བུ་ལོན་བཏང་བྱས་བུ་ལོན་ཤུགས་ཆེན་པོ་ཞིག་མར་བཏང་། འདི་བུ་ལོན་འདི་ད་ཕར་སེལ་ཞིང་ཁ་ཚུར་བསྡུས་ཡང་ཕར་སེལ་དེ་འདྲ་བྱས་ད་མཉམ་འབྲེལ་དྲིན་ཆེན་པོ་ཕན་ཐོགས་ད་རེད་ལ། ངས་ཤེས་ལ་ཅོ་ཅོ་སྔོན་མ་ནང་སྲིད་ལས་ཁུངས་ནས་ད་ཞིང་ལས་རྩེ་ཕུད་ཀྱི་ད་ལྟ་གཟེངས་རྟགས་ཅིག་བཞེས་གནང་འདུག་ལགས་འོང་ལགས། དེ་ན་ཅོ་ཅོ་འདི་གི་ད་ག་ལོ་རེད། སྒེར་ལ་ཅིག་འཚོ་བ་ལ་འོ་རེད་ཤུགས་རྐྱེན་འདྲ་བོ་ཅིག་ག་རེ་ག་རེ་ཐེབས་སོང་། ཤུགས་རྐྱེན་ད་ཞིང་ཁ་བཏབ་པ་ལ་ད་ང་རང་འདྲ་བོ་མི་གཞན་པ་དེ་འདྲ་མང་པོ་ཡོད་རེད། ཨ་ནི་ཚང་མ་ད་དོ་སྣང་བྱེད་ཡ་དང་ཨ་ནི་ཚང་མ་ཞིང་པ་ལ་ཅིག་དོ་སྣང་ཆེ་རུ་འགྲོ་ཡ་དང་འདི་གི་ད་ཡག་པོ་ཡོང་ས་རེད་འདུག་འདི་གི་ཕན་ཐོགས་ཞུ་བྱུང་། མི་གླ་གི་འགྲོ་སོང་འདྲ་བོ་དེ་ཚོ་དེ་ལ་གཞིས་ཆགས་ནང་། མི་གླ་གི་འགྲོ་སོང་ད་སྔོན་མ་ཡིན་ན་ཁེ་བོ་ད་ད་ལྟ་ཏིས་གོང་འཕར་ད་དེང་སང་རྒྱ་གར་དེ་ཚོ་ཁོ་རང་ཚོ་གི་ལས་ཀ་དེ་འབྲས་རྩ་བའི་དེ་ཚོ་བཏབ་བྱེད་དུས་ག་ལ་མི་གླ་དཀོན་རུ་དཀོན་རུ་དཀོན་རུ་འགྲོ་ད། ད་དེང་སང་སྐྱེ་དམན་རྩིས་ཤིང་ཡིན་ན་སྒོར་མོ་150་ཙམ་རེད། ཁྱོ་ག་རྩིས་ཤིང་ཡིན་ན་སྒོར་མོ་200་ཙམ་རེད། ད་ཁ་ལག་སྤྲད་ཕྱིན། སྔོན་མ་ཡིན་ན་ཁེ་བོ་རེད། ད་ཁེ་བོ་བྱས་དུས་ག་ལ་ཁོ་རང་ཚོ་བཏབ་གི་མེད་དུས་ག་ལ་ཁོ་སྟོང་པ་འགྲོ་རེད། ད་ད་ལྟ་རྒྱ་གར་ད་ཁོ་རང་ཚོ་ཚང་མ་བཏབ་དུས་ག་ལ། མི་གླ་དེ་ཡང་འཚོལ་ལ་དཀའ་ལས་ཞེ་པོ་ཤོར་གི། ད་ལྟ་ཆར་པ་མ་བརྒྱབ་ན་ཁ་སང་ཡུན་རིང་པོ་ལྷག་ནས་འདི་བཞིན་ད་ལྟ་ཏིས་བོད་པུ་ར་བྱོས་སང་ཡིན་ད་ཉི་མ་ལྔ་དྲུག་རྗེས་ལ་མི་གླ་སླེབས་རུ་རག་མ་རེད། ཁོང་ཚོ་ཁོ་རང་ཚོ་དེ་ཐོན་ཨ་ནི་གཞན་པ་མི་ཚང་མ་མཉམ་དུ་ཐོན་དུས་ག་ལ་ཚང་མ་ལ་སྒོར་བ་ལ་ཚང་མ་སྒོར་དུས་ག་ལ་ཁ་ཤས་གོང་སྤར་ནས་སྒོར་མོ་200་སྟེར་དགོས་ང་ཚར་འགྲོ་ལ་ངེས་འགྲོ། 250་སྟེར་དགོས་ཞོགས་ཀས་མོ་ཊ་ཁྱེར་ལེན་ག་འགྲོ་བ་ཡོད་ཁོང་ཚོ། ཞོགས་ཀས་ལེན་དགོང་དག་ཕར་སྐྱེལ་བྱེད་ད་མི་གླ་ཚོ་ཉི་མ་འགྲོ་ཡོང་བ་ད་ཉི་མ་ཡིན་ན་ཁོང་ཚོ་ཞོགས་ཀས་སྔ་པོ་སླེབས་ད་དེང་སང་ཕར་ལེན་ག་འགྲོ་ཚུར་སྐྱེལ་ཡོད་དེ་འདྲ་མ་བྱས་ན་ཁོང་ཚོ་ལིང་མི་འདུག་ལེ་ལོ། ད་དཀོན་རུ་དཀོན་འགྲོ་ད་ཉི་མ་ད་རྗེས་མ་ག་ལེ་ག་ལེ་ལས་ཀ་བྱེད་མཁན་ལས་རུ་རག་ས་མ་རེད་འགྲོ་ང་རང་བསམ་བསམ་དེ་འདྲ་རུ་འདུག་ཆུ་ལྕག་དེ་འདྲ་ལིག་དང་མ་ཤིན་དེ་འདྲ་ཡིན་ན་མ་ཤིན་དུ་ཞེ་དྲག་སག་སེ་སི་མི་འདུག་ང་ཚོ་གྲྭ་བོ་ལྟ་བུའི་མ་ཤིན་མངགས་ནས་ཁོང་ཚོ་ཊ་རའི་བྱེད་ས་དེ་ག་ཡག་པོ་མི་འདུག་ཡག་པོ་མི་འདུག་འདི་ག་ལ་ནི་དུས་ཚོད་ཞུ་དགོས་རེད། ང་ཚོ་ཡིན་ན་གྲྭ་བོ་དེ་གཏོར་བཞག་དགོས་རེད་ལག་པ་གི་སོན་དེ་ཚོ། དེ་འབྲས་དེ་འདྲ་བཙུགས་ཡ་ཡོད་ལབ་ད་ཡིན་ན་ད་བར་དུ་ང་ཚོ་མེན་པར་ལ་ང་ཚོ་དེ་བ་ལ་ཅེས་སླེབས་མ་སོང་། ཡོད་ན་གཞན་རྒྱ་གར་དེ་འདྲ་དེ་བ་རྒྱ་གར་ཞིང་པ་ཆེན་པོ་དེ་འདྲ་ཡོད་རེད། ཁོང་ཚོ་གིས་དེ་འདྲ་ཁྱེར་ཡོད་རེད་ལ། ཁོང་ཚོ་ཅེས་ཁྱེར་མ་སོང་། ཞིང་ལས་བཏབ་དུས་ད་རྒྱ་གར་གྱི་ད་ལྟ་ཀི་སཱན་ཡོ་ཇ་ན་དང་འབྲེལ་བ་ཡོད་མཁན་གྱི་ཡང་དེ་འདྲའི་མཐུན་རྐྱེན་དེ་འདྲ་སྦྱར་གནང་གི་འདུག་རྒྱ་གར་གྱི་ཞིང་པ་དེ་ཚོ་ལ། དེ་ཚོ་ང་ཚོ་བོད་པ་ཞིང་པ་ལ་རག་གི་འདུག་ང་ཚོ་བོད་པ་ཞིང་པ་ལ་རག་མི་འདུག་ལ། ད་ང་ཚོ་འབྲས་དེ་ཚོ་འབྲས་ཤུགས་ཆེན་པོ་བཏབ་དགོས་རེད། ད་ཧའི་བྷི་རིཌ་ཤུགས་ཆེན་པོ་བཏབ་དགོས་ཡོད་ང་། ད་བཙོང་ས་དེ་ཡང་ང་ཚོ་ཁྲོམ་ར་ཡོད་མ་རེད། ཁྲོམ་ར་མེད་དུས་བ་ཁོང་ཚོ་རྒྱ་གར་ཡིན་ན་ཁོང་ཚོ་སོ་སའི་ཊི་ལ་བཙོང་ཡ་འདུག་ལ། བཙོང་ན་ཀི་ལོ་ལ་སྒོར་མོ་20 25་དེ་འདྲ་འདུག་ལ། ད་ང་ཚོ་ད་ཡང་དེ་ཚོང་ཁང་ལ་ད་དེ་འདྲའི་འབྲོག་པ་ཁོང་ཚོ་གི་ཤོག་གུ་ཡོད་རྒྱུ་དེ་ཚོ་ཁོང་ཚོ་ལ་བཙོང་དགོས་རེད་པ། སྒོར་མོ་16 17་ལ་བཙོང་། ཁོང་ཚོ་གི་ཕར་སྒོར་མོ་25་ལ་ཕར་གཞུང་ལ་བཙོང་དགོས་རེད་ཁོང་ཚོ་གི། ང་ཚོ་དེ་པ་ཏྲ་དེ་མེད་ཞུ་བ་འདི་གང་ཡིན་ཞུ་ད་དེ་རྒྱ་གར་གཞུང་གི་ཐོབ་ཐང་དེ་འདྲ་བཅས་ཁྱོན་ནས་རང་དེ་ནི་དེ་ལ་ཡོང་མཐུན་རྐྱེན་སྦྱར་ཚུགས་མི་འདུག་ལ། མཐུན་རྐྱེན་སྦྱར་ན་འོ་དེ་ཁྱི་ཤོག་གུ་དེ་ཁྱེར་ནས་པ་ཏྲ་ཁྱེར་ནས་ཤོག་ལབ་འདུག་ལ་ཁོང་ཚོས། ད་དེ་མེད་དུས་ང་ཚོ་འདི་དཀའ་ངལ་ཞུ་བསྡད་ལ། དེ་ད་ལྟ་ང་ཚོ་2014་ལོ་གི་སྲིད་ཇུས་ཅིག་ཡོད། ལགས་འོང་ལགས་འོང་། དེའི་ནང་ལོགས་ལ་ཚུད་ཀྱི་མེད་ན། དེ་ཚུད་ནས་ང་ཚོ་དེར་མང་པོ་ཁ་ཉི་མ་དོན་གཅོད་སྐུ་ངོ་ཞིང་ཁོག་ལས་སྐུ་ངོ་ཟླ་བ་ལགས་རེད། དེ་དུས་ཁོང་ཚོ་མང་པོ་རའི་པུར་ལ་སྙིང་རྗེ་བཅར་རེད། ཁོང་ཚོ་ཡར་བཅར་མར་བཅར་སུ་བཅུག་ཡིན་ནའི་ཁག་ཁག་རེད་དོ། ཕ་གི་དེ་ད་སི་ཊེ་ཊི་ཁག་རེ་རེ་ཁག་ཁག་འགྲོ་སྟངས་ཡིན་དུས་ག་ལ། ད་ད་དེ་ཁ་ཅིག་ད་ད་ད་ལྟ་བར་མཐུན་རྐྱེན་སྦྱར་ཚུགས་ཡོད་མ་རེད་ཁོང་ཚོ་གིས། ད་ར་ཤན་ཀར་དེ་སྤྲད་དེ་སྤྲད་ཡོད་རེད་ད། གཞན་པ་ད་ད་དེ་པ་ཏྲ་རག་ཡ་རེད་ད་དེ་འདྲ། KCC་དེ་འདྲ་དེ་འདྲ་རག་ཡོད་མ་རེད་ཁྱོན་རང་། ད་དཔེར་ན་ཨེ་ཀར་100་ལྷག་ཕོན་ཆེན་པོ་བཏབ་ཀྱི་འདུག་ཡིན། ལགས་འོང་། དེ་ནང་ལོགས་ལ་ད་འབྲས་ཆེ་གཙོ་ཆེ་ཤོས་གཞན་པ་ག་རེ་ག་རེ་རེད་ད། ད་མང་ཤོས་འགྲོ་ང་ཚོ་བྲ་བོ་དང་དེ་བཏབ་ཀྱི་རེད། བྲ་བོ་དང་མེ་ཇི་རི་ལབ་དེ། བྲ་བོ་དེ་ཨེ་ཀར་70 80་བཏབ་ཀྱི་ཡོད། མེ་ཇི་རི་དེ་ཨེ་ཀར་90་བཏབ་ཀྱི་ཡོད་ཀྱི་རེད། གཞན་པ་འབྲས་དེ་ཚོ་ད་ཆུ་འབྲས་མ་ཤེས་དེ་འདྲ་ཆུ་ཡོད་སར་མ་ཤེས་ཡང་ཁོ་སྐམ་པོ་ལ་ཡོང་གི་མ་རེད་ལ། བྲ་བོ་དང་མེ་ཇི་ལབ་དེ་ག་རེ་བཟོས། བྲ་བོ་ལབ་དེ་བྲ་བོ་རྒྱ་གར་ཚོ་ཡིན་ན་ཁོང་ཚོ་གི་དེ་འདྲའི་རམ་ནོ་མི་དང་དེ་འདྲ་ཁོང་ཚོ་གི་དེ་དེ་གི་ཨ་ཊ་ཟ་གི་རེད་ལ། དེ་བཞིན་ཁོ་དེ་གོང་ཆེན་པོ་རེད། གོང་ཆེན་པོ་རེད་འགྲོ་གི་རེད། ཁོ་མ་ཕྱི་ལོགས་ལྡི་ལི་ངོ་ཅོག་ཐོག་ཁྱེར་འགྲོ་འདུག་ལ། མར་ཀེཊ་དེ་ཁོང་ཚོ་ལྡི་ལི་དེ་བ་རེད་ཤག་མེ་ཇི་རི་ལབ་ཡ་དེ་ཁོང་ཚོ་ནཱ་སིག་ལབ་དེ་ལ་ཁྱེར་འགྲོ་འདུག་ཁ་ཤས་ལབ་ན་ཌེ་རི་ཕམ་ཇ་ཏིག་ཕམ་དེ་ནང་ལ་ཁ་ལག་བྱེད་པ་ལབ་འདུག་ཁ་ཤས་ལབ་ན་བི་ཡར་བཟོ་ཡ་ལབ་འདུག་སྔོན་མ་སྔོན་མ་ད་དེ་ཁྱོན་ནས་དེ་ཡོད་མ་རེད། མཐོང་དེ་འདྲ་ཡོད་མ་རེད། དེ་ཏང་མི་གི་དེ་དུས་ག་ལ་གོང་དཔེ་ཁེ་བོ་རེད། སྒོར་མོ་2-3་དེ་འདྲ་ཀི་ལོ། ད་མེ་ཇི་རི་ལབ་ཡ་ད་ལྟ་དེ་ལ་གོང་ད་ལྟ་གོང་ཡག་པོ་སྒོར་མོ་40་དེ་རེད་གོ་ཀི་ལོ་ལ། མེ་ཇི་རི་ལབ་ད་ལྟ་འབྲས་ཆུང་ཆུང་བ། འབྲས་ཆུང་ཆུང་དེ། འབྲས་ཆུང་དེ་རེད། ཁོ་ལ་ཡང་ཏིས་འགྲོ་སོང་ཉུང་བ་རེད། ད་ལོ་གྲོ་བཏབ་ན་རྗེས་མ་ལོ་ལ་ཁོ་འབྲས་སྤྱིར་བཏབ་ན་ཁོ་ལུད་དེ་འདྲ་རྒྱག་མ་རེད། ཞིང་ཁ་ཞེ་དྲག་རྨོ་དགོས་མ་རེད། གྲོ་དེ་ཚོ་ཡང་འགྲོ་སོང་ཆེན་པོ་རེད། ལུད་ཞེ་པོ་རྒྱག་དགོས་རེད། ཨེ་ཀར་1་བཏབ་ན་ཨེ་ཀར་1་ལ་ལུད་འབོ་ར་3་རྒྱག་དགོས་རེད། DAP ཡིན་ན DAP འབོ་ར་3་དེ་འདྲ་རྒྱག་དགོས་རེད། ཞིང་ཁ་ཡི་མང་པོ་ཞེ་པོ་རྨོ་དགོས་རེད། ཁོ་ཐེངས་མ་ལྔ་དེ་འདྲ་མ་རྨོས་ན་ཁོ་ཡང་སྐྱེ་གི་མ་རེད་ལོ། ཁྱོད་ཚོ་ད་ལྟ་ཞིང་ལས་མཉམ་དུ་བ་ཕྱུགས་གསོ་གི་ཡོད། བ་ཕྱུགས་ཡོད་ལ། ག་ཚོད་གསོ་ཡོད། བ་ཕྱུགས་10་ཡོད། བ་ཕྱུགས་10་དེ་ག་རེ་ཅོ་ཅོ། འདི་འོ་མ་བཙོང་བྱེད་ཀྱི་ཡོད། འོ་མ་བཙོང་བྱེད་ཀྱི་ཡོད། ཨ་རེ་འོ་མ། བ་ཕྱུགས་ཡོད་ད། བ་ཕྱུགས་ད་སྤུ་གུ་ད་ཡ་མ་རུང་10་ཡོད། བ་ཕྱུགས་ཆེན་པོ་བཞི་ཡོད། ད་ང་རང་སྐེམ་ནང་ལ་འོ་མ་ལི་ཊར་དྲུག་བདུན་ཡ་མ་དེ་འདྲ་སྤྲད་ཡོད། ཁྲི་ཁ་འདྲ་སྤྲད་ཡོད་ལ། གཞན་པ་བ་ཕྱུགས་ཀྱི་ཐོན་ཁུངས་ནས་གཞན་པ་བཟོས་གནང་གི་ཡོད། གཞན་པ་ད་ད་ཕྱུ་ར་འདྲ་བོ་ཏི་སིས་དང་ནི་དེ་འདྲའི་མར་འདྲ་བོ་དེ་འདྲའི་ལྷག་མ་འོ་མ་དེ་ལྷག་ན་ང་ཚོ་དེ་འདྲའི་བཟོས་ཡོད་ལ། གཞན་པ་ད་ཕ་གིར་སྐེམ་ཁ་རང་ལ་ཁྲི་ཁ་འདྲ་བོ་སྤྲད་ཡོད་འོ་མ། འོ་མ། ཀི་ལོ་དྲུག་བདུན་ཞིག། ཨ་ལེ་ལོ་ལོ་ཅོ་ཅོ། ལགས།